ཡ། དེ་ནས་ལ་དྭགས་ཀྱི་ཆོས་ཀྱི་ཚོགས་པ་སོ་སོ་ན་བཞུགས་པའི་མཁས་དབང་ལྷན་རྒྱས་དང་། དེ་ནས་ནང་ཆོས་དོན་གཉེར་བྱས་ནས་ཆོས་གྲོགས་སྐྱ་སེར་ཕོ་མོ་ཚང་མ་ལ་སྔ་ཏོག་གི་བཀྲ་ཤིས་བདེ་ལེགས་དང་ཇུ་ཞུ། དེ་ནས་ད་ང་དང་སྤྱོད་འཇུག་ལེའུ་བཞི་པའི་མཚམས་དེ་ད་ག་རུ་སླེབས་ཏེ་ཡིན་ནོ་ཞུ་ན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། ཐམས་ཅད་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་འཚལ་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། འོ་དེ་རུ་མ་ལ་འདུག་བ། ད་དེ་ཚིག་པས་ཅི་མོལ་ཏེ་ཡིན་ནོ་ཟེར་ན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། དེ་ནས་ཤར་ལྷོ་ནུབ་བྱང་ཕྱོགས་བཞི་དང་། དེ་ནས་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར། འོ་མཚམས་བཞི་དང་། དེ་ནས་སྟེང་དང་འོག་ཟེར་ཏེ་བཅུ་པོ་དེ་ལ་ཕྱོགས་བཅུ་ཞུ་ནོག་པ་ད། དེ་ནས་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་དོན་དག་ལ་ཕྱོགས་བཅུ་ན་ཡོད་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་ཏེ་ནོག་ཡ། ཕྱོགས་བཅུ་ན་ཡོད་པའི་ནམ་མཁའི་མཐའ་དང་མཉམ་པའི། ནམ་མཁའ་ལ་མཐའ་མེད་མུ་མེད། ཚད་བཟུང་ཐུབ་ཀྱི་མེད་ནང་བཞིན། ཨ་ནི་སེམས་ཅན་གྱི་གྲངས་ཀ་དེ་ལ་མཐའ་མེད་དེ་ནོག་མུ་མེད་དེ་ནོག་ཚད་བཟུང་ཐུབ་ཀྱི་མེད་དེ་ཡིན་ནོག་ཟེར་ནོག་ཕྱོགས་བཅུ་ན་ཡོད་པའི་སེམས་ཅན་ལ། གསུངས་པའི་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར་དམ་བཅས། དེ་ནས་སེམས་ནང་ལ་ང་དང་དམ་བཅའ་ཅི་བཅོ་ནོག་ཟེར་ན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་ཉོན་མོངས་སྤངས་པའི་ཡང་ན་ཉོན་མོངས་ལས་བསྒྲལ་བར་བྱ་བའི་ཕྱིར་དུ། ཉོན་མོངས་སྤང་བར་བྱ་བའི་ཕྱིར་དུ། དེ་ནས་དམ་བཅས་ཏེ་ཡིན་ནོག་པ་ཟེར། ད་དོན་དག་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ནི་དེ་འདི་ཟུག་དམ་བཅའ་དེ་བཅོ་ནོག་པ། ད་སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་བར་བྱའོ་ཟེར་ཏེ་དེ་ཟུག་དམ་བཅའ་བཅོས་པའི་སང་ན། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་འཚལ་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། གསུང་ཡ་དེ་གསུང་ཅེས་ཅི་ནོག་ཟེར་ན། དེ་ནས་དེ་ཟུག་དེ་ནས་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པ་ལས་བསྒྲལ་བར་བྱ་བར་དམ་བཅས་པ་ལ། དང་པོ་དེ་ནི་སོ་སོའི་ཉོན་མོངས་དེ་ངོས་འཛིན་ནས་སོ་སོའི་ཉོན་མོངས་འདུལ་ཐབས་བཅོ་དགོས་ཟེར་ཡིན་ནོ་ཟེར་ཡིན་ནོ། དེ་ནས་སོ་སོའི་ཉོན་མོངས་དེ་འདུལ་ཐབས་མ་བྱས། སྤང་ཐབས་མ་བྱས། དེ་མ་བྱས། དེ་ནས་གཞན་དག་གིས་དེ་ནས་ཉོན་མོངས་པོ་སྤང་བྱའི་ཐབས་ཤེས་བཅོ་ཡིན་བསམ་སྟེ། དེ་ནས་ཁས་ལེན་བཅོ་བཅོ། དེ་ཞིག་མ་ནོ་ཡིན་ནོ། ཅི་ཟེར་ཤོག་ཁོ་ཏག་ཏག་ཅིག་ཡོང་ཐུབ་མ་ནོ་ཟེར་ཏེ་ནོ་ཡ། དེ་དུས་རྒྱུན་ཞུས་ནོག་པ་ཅི་ཟེར་ཤོག་གཞན་བཏུལ་བ་ལ་དང་པོ་རང་བཏུལ་བ་དེ་ནོ། རང་མ་བཏུལ་བ་གཞན་བཏུལ་བའི་གནས་མེད་དོ་གསུངས་ནོ། གཞན་ལ་ཉོན་མོངས་སྤོང་ཐབས་དང་གཞན་ལ་དེ་ནས་ཆོས་རྣམ་དག་བཤད་པ་ལ། ཨ་ལས་དང་པོ་སོ་སོའི་ཆོས་རྣམ་དག་སྒྲུབ་དགོས་ཟེར་ནོ། སོ་སོའི་ཉོན་མོངས་འདུལ་ཡ་འདུལ་བྱེད་ཐབས་ཤེས་བཏང་དགོས་ཟེར་ནོ། སོ་སོའི་རྒྱུད་ལ་ཡོད་མཁན་ནི་ཉོན་མོངས་པ་ངོས་འཛིན་མ་ནི་ཅང་ཅ་ར་མ་ཅོ་ཅེས། དེ་གཞན་ལ་ཨི་ཟུག་ཡིན་ནོ། དོ་སྤང་དགོས་དོ་ནོ། ཨའོ་སྤང་དགོས་དོ་ནོ། འདིའུ་ཉོན་མོངས་ཡིན་ནོ། ཨི་ཟུག་སྤང་དགོས་དོ་ནོ་ཟེར། དེ་ནས་བཤད་ན་དེ་ཙམ་ཞིག་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་མ་ནོ་ཟེར་རེ་ནོ་ཡ། དེ་མི་ཡོང་ཞིག་ཅི་ནོ་ཟེར་ན། གཞན་ལ་ཆོས་བཤད་དེ་ཕན་ཐོགས་རྒྱ་ལས་ཡོང་ཅེས་ལ། དེ་ནས་ཆོས་བཤད་མཁན་ཁོ་རང་གི་ངོས་ནས་དེ་ནས་ཀུན་སློང་རྣམ་པར་དག་པ་བསམ་བློ་རྒྱ་ལས་བཏང་ནས་ཆོས་བཤད་དགོས་དེ་ནོ། མ་ནི་སོ་སོའི་ཉམས་ལེན་དང་དེ་ཚོ་མ་ནི་མ་བྱས་མི་ལ་བཤད་རྐྱང་བྱས་ན་དེ་ཕན་ཐོགས་ཤིག་ཡོང་མ་ནོ་ཟེར་ནོ་ཡ། ཕན་ཐོགས་རྒྱ་ཆེན་པོ་ཡོང་མ་ནོ་ཟེར། ད་དོན་དག་ལ་ཅི་ནོ་ཟེར་ན། དེ་ཟུག་དེ་ནས་སོ་སོའི་ཉམས་ལེན་བཅོ་ཅེས་བསམ་བློ་མ་ནི་མེད་དེ་བྱས། ཨ་ནི་མི་ལ་བཤད་རྐྱང་བཅོ་ན་དེ་ཅི་ལང་ཆགས་དགོས་ཟེར་ན། དེ་ནས་ང་དང་འཇིག་རྟེན་ཆོས་བརྒྱད་དེ་དེ་ནང་ལ་སླེབས་ཆགས་དགོས། བསམ་བློ་འཇིག་རྟེན་ཆོས་བརྒྱད་ནང་སླེབས་སོང་ན་དེ་ནས་གཞན་ལ་ཆོས་བཤད་ན་ཆོས་དེ་ཕན་ཐོགས་རྒྱ་ལས་སྒྲུབ་ཡོང་ཐུབ་མེད་དེ་ཡིན་ནོ་ཡ། སོ་སོ་དེ་ནས་མཁས་ངོམ་དང་སོ་སོ་ཅིག་བཤད་དེ་ཡོད་མདོག་མདོག་བྱས་ཏེ་དེ་ཚོ་སྒོམ་བྱེད་དང་། དེ་ནས་སོ་སོའི་ང་རྒྱལ་གྱི་ཀུན་ནས་སློང་ནས་བཤད་བྱེད་དང་འོ་དེ་ཚོ་བྱས་ན་དེ་ནས་ཆོས་པོ་གཞན་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་ཐུབ་མ་ནོ་ཟེར། འོ་དེ་སོང་པས་ད་དོན་དག་ལ། འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་ལས་བསྒྲལ་བར་བྱེད་པ་ལ། དང་པོ་རང་ཉིད་ཀྱི་ཉོན་མོངས་དེ་ངོས་འཛིན་ནས་རང་ཉིད་ཀྱི་ཉོན་མོངས་སྤང་ཐབས་ལ་བརྩོན་དགོས་ཟེར་ཡིན་ནོ་ཟེར་ནོ། འོ་དེ་ཚོ་ཡིན་ནོ། དེའི་ནང་ནས་ད་དག་ས་དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་སྦྱར་ཡོང་ཟེར་ནི། གཟུགས་མེད་འགྲོ་ཟེར་མ་ར། ད་དེ་ང་རང་རྣམ་རྟོག་ཡིན། དེ་ནས་བྱང་ཆུབ་སེམས་དཔའི་ད་ཉམས་ལེན་ལ་འགལ་རྐྱེན་བཅོ་མཁན། སྐྱོན་བཅོ་མཁན་ཡོད་ན་མེད་ན་ཞིག་ཅི་ནོ་ཟེར་ན་རང་གཅེས་འཛིན་གྱི་བློ་དེ་ཡིན་ནོ། རང་གཅེས་པར་འཛིན་པ། སོ་སོ་ང་རང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་དེ་ནས་ངས་ངའི་ཉིན་མཚན་ཀུན་ལ་བདེ་པོ་བྱུང་ན་བསམ། ང་དང་བསམ་བློ་དེ་ཙམ་ཞིག་མེད་ན་ཡོང་མ་ནོག་པ། དེ་སོ་སོའི་ཉིན་མཚན་དང་ཉེ་འབྲེལ་དང་འབྲེལ་བ་མེད་མཁན་དང་ཙུ་ཙུ་ཡིན་ན། ཁོ་ཀུན་ལ་ཅི་བྱུང་ན་བྱུང་། སྡུག་བསྔལ་བྱུང་ན་བྱུང་། ཧ་མོ་བར་དོ་ཅི་བྱུང་ན་བྱུང་། ཅང་སྣང་མེད་དང་དེ་འདུག་ཅེས་ཤིག་ཆགས་ནོག་པ་ཧ་ལས། འོ་དེ་ཚང་མ་པས་དེ་ནས་བྱང་ཆུབ་སེམས་དཔའི་དེ་ནས་ཉམས་ལེན་གྱི་བསམ་བློ་བཏང་ན་པས་ཐབས་སྐྱོ་མོ་ཡིན་འོ་ཟེར་དེ་ནོ། གཞན་ཡལ་བར་འདོར་བྱེད། དེ་སོང་པས་དང་པོ་དེ་ནས་སོ་སོའི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཙམ་དེ་ནས་སྐྱོན་ལྟ་ཐུབ་དགོས་ཤེས། དེ་ནས་ཁ་ཆེ་ཁ་ཆེན་ཆགས་པ་ཡ། འོ་དེ་ཟུག་ཡིན་ནོ། ད་དེ་མོལ་དེ་ནོ་དོན་དག་ལ། ད་འགྲིག་སོང་ང་ཡི་ཚིག་པོ་དོན་དག་པོ་ཅི་སོང་ཟེར་ན། ཕྱོགས་བཅུའི་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར་དམ་བཅས་ཟེར་ཏེ་ཁས་ལེན་བྱས་པ་ཟེར་ནོ། ཁས་ལེན་བྱས་པ་དེ་ཁས་ལེན་དེ་བཅོ་ཡ་སང་སྔོན་ལ་བསམ་བློ་ཅི་བཏང་དགོས་ནོ་ཟེར་ན། གང་ཚེ་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བར། བདག་གི་ཚེ་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་ཡིན་ཟེར། སོ་སོའི་ཉོན་མོངས་ལ་མ་གྲོལ་བར། སོ་སོའི་ཉོན་མོངས་ག་ཟུག་ཡིན་མིན་ཚད་མ་ཤེས། སོ་སོའི་བསམ་བློ་གོ་ཏག་ཏག་རྒྱ་ལས་བཏང་ཡོད་དེ་མེད་ཚད་དུ་མེད་ནི་མི་ཤེས་པར། གཞན་ནི་དུ་ཟུག་ཉོན་མོངས་སྤང་ཡ་ཐབས་ཤེས་བཅོ་ཡིན་ཟེར་ཧན་ཏེ་སྨྲ་བ་ཇི་ལྟར་སྨྱོན་པ་མིན་ཟེར་དུས། དེ་ཡི་སྨྱོན་པའི་བསམ་བློ་ཙོགས་ཤིག་ཡིན་ནོ་ཟེར་ཏེ་ནོ་ཡ། འོ་དེ་ཟུག་འདུག་བ། ད་དེ་གཅིག་བྱས། ད་དེ་ནས་ཚིགས་བཅད་གཉིས་པ་བས་ཅི་ཟེར་འདི་ཡིན་ནོ་ཟེར་ན། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་ཡུལ་བྲལ་ཏེ། འོ་ད་དེ་ལྟ་བུའི་ཉོན་མོངས་ཟེར་ད་ང་དང་ཡུལ་ལ་ཡོད་པའི་དེ་ནས་བདག་འཛིན་མ་རིག་པ་ཞུས་ནོག་པ། ད་ཉོན་མོངས་ཚང་མའི་གཞི་བཅོ་མཁན་དེ་བདག་འཛིན་མ་རིག་པ་ཞུས་ནོག་བདག་འཛིན་མ་རིག་པ་ཟེར་ན་དེ་ནས། བདག་ཆེ་ས་ནས་བཤད་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པ། བདེན་པར་གྲུབ་པར་འཛིན་པ། ཆོས་ཅི་དང་ཅི་ཞིག་ན་དེ་ནི་འདུ་བྱེད་ཀྱི་ཆོས་ཤིག་ན་དེ་ནི་རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་ཅེས་ཤིག་མ་ནི་རྒྱུ་དང་རྐྱེན་ལ་མ་ལྟོས་པར་ཁོ་རང་ཉིད་ངོས་ནས་ཚུགས་ཐུབ་ཏུ་གྲུབ་ཅེས་ཤིག་མེད་དེ་ཡིན་ནོ་ཟེར་ནོ། དེ་ན་ཙོགས་སེ་ད་གལ་ཏེ་འདུ་བྱེད་ཀྱི་ཆོས་མ་ཡིན་ན་འདུས་མ་བྱས་ཀྱི་ཆོས་ཤིག་ཡིན་ན་ཡང་། དེ་ཆོས་འདུས་མ་བྱས་ཀྱི་ཆོས་ཀུན་ན། ཆོས་དེ་ཚང་མ་དེ་ནས་ང་དང་སུ་དང་སུ་ཞིག་ཡིན་ན་རྟོག་པས་ཨ་ང་ཕ་བཏགས་བཞག་པ་དེ་དང་དེ་ཟུག་ཞིག་ཡིན་ནོ་དེ་ཟུག་ཞིག་ཡིན་ནོ་ཟེར་ཏེ། ཆོས་ཐམས་ཅད་རང་རང་འཛིན་པའི་རྣམ་རྟོག་གིས་བཅོས་པོ་རན་ཞིག་ཡིན་ནོ་ཟེར་ནོ། རྣམ་རྟོག་གིས་བཅོས་པོ་རན་ཞིག་ཡིན་ནོ་མ་ནི་རྣམ་རྟོག་གིས་བཅོས་པ་དང་དེ་ཟུག་ལ་མ་ལྟོས་པར་དེ་ནི་ཁོ་རང་ཆོས་ཁོ་རང་ཉིད་ངོས་ནས་ཡོང་ང་གྲུབ་ཏུ་ཡོང་ཅེས་ཤིག་ཡོད་གོ་ཟེར་ན་དེ་བོ་མེད་དེ་ནོ། དེ་བོ་མེད་དེ་ཡིན་ནོ་བ། ད་ང་དང་དུས་རྒྱུན་བསམ་བློའི་ནང་ལ་ཅི་སླེབས་ཡོང་གོ་ཟེར་ན། ཆོས་ཅི་དང་ཅི་ཞིག་ཡིན་ན་དེ་ཟུག་རྣམ་རྟོག་དང་རྒྱུ་རྐྱེན་དང་དེ་ཟུག་ལ་མ་ལྟོས་པར་ཁོ་རང་ཉིད་ངོས་ནས་ཡོང་བ་གྲུབ་ཐུབ་མཁན་ཅིག་གྲུབ་ཡོང་མཁན་ཅིག་ང་དང་བསམ་བློའི་ནང་ལ་དུས་རྒྱུན་འཁོར་དེ་ཡོད་དེ་ཡིན་ནོ། དག་སང་འཁོར་གོ། འོ་དེ་འཁོར་བའི་སང་ན་འོ་དེ་བོ་ལ་ཅི་ཟེར་ནོ་ཟེར་ན་དེ་ནི་བདག་འཛིན་མ་རིག་པ་ཞུ་ནོ། འོ་དེ་བའི་གཞི་བཅོས་ཏེ་དེ་ནི་འདོད་ཆགས་སྐྱེ་ཡོང་བ་ནོ། དེ་བའི་གཞི་བཅོས་ཏེ་ང་རྒྱལ་སྐྱེ་ཡོང་བ་ནོ། དེ་བའི་གཞི་བཅོས་ཏེ་ཁོང་ཁྲོ་ཧྲོ་ཡོང་ཅེས་དེ་སྐྱེ་ཡོང་བ་ནོ། ད་དེ་བའི་གཞི་བཅོས་ཏེ་དེ་ནི་ལོག་ལྟ་དང་ཐེ་ཚོམ་དང་འོ་དེ་ཚང་མ་ཉོན་མོངས་ཚང་མ་སྐྱེ་ཡོང་བ་ནོ་གོ། འོ་དེ་སོང་པས། དེ་ལྟའི་ཉོན་མོངས་གཞོམ་པ་ལ། འོ་དེ་ཟུག་གི་དེ་ནས་ཉོན་མོངས་ཟེར་མཁན་དེ་ཚང་མ་ཧ་གོ་ནས་ཟེར་ནོ། ཧ་གོ་ནས་གཞོམ་པ་ཟེར་དུས་ད་མེད་པར་བཅོ་ཅེས། གཞོམ་པ་ལ་རྟག་ཏུ་ཕྱིར་མི་ལྡོག་པར་བྱ། ཉོན་མོངས་ཟེར་མཁན་དེ་དེ་ཟུག་སྐྱོན་ཆེན་པོ་འདུག་བ། རང་ལ་དེ་ནི་ཕན་ཐོགས་ཤིག་མེད་མཁན། རང་གི་སེམས་ཆ་ཚང་དཀྲུག་དཀྲུག་བཏང་མཁན། སེམས་མ་སྐྱིད་པ་བཅོ་མཁན། རང་སེམས་མ་སྐྱིད་པ་བཅོས་པ་ཙམ་དུ་མ་ཟད་པས་དེ་ནི་མི་དང་དུད་འགྲོ་དང་ཅི་ཡིན་ན་འགྲོ་བ་སེམས་ཅན་གཞན་ལ་ཡང་དེ་ནི་གནོད་བྱེད་ཅན། འོ་དེ་ཟུག་ཞིག་ཡིན་ནོ་ཟེར་ན་ཉོན་མོངས་ཟེར་མཁན་དེ། ཡ། ད་དེ་བོ་ཅི་ནོ་ཟེར་ན་དེ་ནི་ང་དང་ཧྲོ་ཙོགས་སེ་ཡོང་ན་ང་དང་པ་ད་ཆ་ནོག་པ་ཡ། ཧྲོ་ཡོང་ཟེར་ནི་ཧྲོ་དྲག་པོ་ཡོང་ཟེར་ནི་སོ་སོའི་སེམས་པ་པད་དེ་ཧྲུག་མ་སྐྱིད་པ་ཅིག་ཆགས་མེད་ར་ཆགས་ནོག་པ་ཡ། ཁར་ཇི་ཡིན་ན་དེ་ནི་ཟ་འདོད་མེད་མཁན། ཧྲོ་བཅོས་ཏེ། དེ་ནས་གཞན་པའི་ཧྲོ་ཨ་ཡ་ཧྲོ་ཡོང་སའི་མི་ཡིན་ན་དུད་འགྲོ་ཡིན་ན་ཅི་ཡིན་ན་ལྟོ་ལ་པད་དུ་རྡོ་བ་རྒྱབ་བཏང་ཅེས་དང་། དེ་ནས་པིར་ཀ་བཏང་ཅེས་དང་མི་འདྲ་མི་འདྲ་ཅི་ཐུབ་ གཅོད་བཏང་ནོག་པ། འོ་དོ་ཅི་ཟེར་ནོག་ཟེར་ན་ཉོན་མོངས་སྐྱོན་ནོ་ཉོན་མོངས་པའི་ཞེས་ཏེ། ད་དེ་ན་བཟོ་སའི་འདོད་ཆགས་ཅིག་ཡིན་ན་དེ་ནི་གཅིག་པ་ཡིན་ནོག་པ། ད་ཅ་ལག་ཡིན་ན་དེ་ནི་སེམས་ཅན་ཡིན་ན་ཅི་དང་ཅི་ལ་དེ་ལ་དམིགས་པའི་ཆགས་པ་དེ་འདོད་ཆགས་དེ་ཅིག་ཤེས་ཡོང་ཟེར་ནི་རྦད་དེ་དེ་ནི་ཡང་ཉོན་པ་ཚོ་སེ་ཆགས་ཆགས་མི་འདུག་དེ་ཐོབ་ཅེས་ཕི་རྦད་དེ་ཅི་ཟེར་བི་ཅི་ཅོ་ནོག་པ། དེ་ནི་ཡོང་མི་འདུག་ང་དང་དེ་ནི་ཨ་ཟུག་ཅི་ཟེར་ཤོག་དེ་ནི་བུ་ཚ་བུ་མོ་ཆུང་ཆུང་གཞོན་གཞོན། དེ་ནས་ལོ་15 16 18 19 20 དེ་ཚོ་ཞིག་སླེབས་ཡོང་རྒྱུ་ལ། དེ་ནས་པས་བུ་ཚ་བུ་མོ་ཚང་མ་ཅིག་ཅིག་ཨ་ངོ་སེམས་ཆགས་ཏེ་འདོད་ཆགས་སྐྱེས་ཏེ། དེ་ནས་དེ་དོན་དག་པོ་མ་གྲུབ་ཟེར་ནས་དེ་ནས་རྦད་དེ་ཁོ་རང་སྐྱེས་དམ་དེ་ཤི་ཆ་ཅེས་དང་དེ་ནས་ཆུ་ཡི་མཆོང་དེ་ཤི་ཅེས་དང་། མི་འདྲ་མི་འདྲ་བཅོ་མི་འདུག་དེ་ཚང་མ་ཅིའི་བཅོས་ཏེ་ནོག་ཟེར་ན། ད་འདོད་ཆགས་ཀྱི་བཅོས་ཏེ་ནོག་པ། འདོད་ཆགས། འདོད་ཆགས་པོ་བཅོས་ཏེ་རང་གི་སྲོག་པོ་མེད་མཁན་བཅོས་ཏེ་ནོག་ཡ། འོ་དེ་ཟུག་སོང་པས་ཉོན་མོངས་ཟེར་མཁན་དེ་འོ་དེ་ཟུག་སོག་པོ་ཡིན་ནོག་པ། དེ་ནས་ཡང་རྦད་དེ་ཁོ་རང་དེ་དོན་དག་པོ་མ་གྲུབ་ཟེར་ནས་བུ་ཚ་ཚང་མས་བུ་ཚ་ཀུན་ནས་བུ་མོ་སྲོག་དང་བྲལ་བཅུག་ཅེས་དང་། ཡང་བུ་མོ་ཡིན་ན་བུ་ཚའི་སྲོག་བྲལ་བཅུག་ཅེས་དང་དེ་ཟུག་ཡོང་ནོག་པ། ད་ཁོ་རང་སོ་སོ་འདོད་ཆགས་དེ་སྐྱེས་དོན་དག་པོ་ཏག་ཏག་མ་གྲུབ་ཟེར་ནས་ད་ཐ་མ་དེ་ལ་ཅི་བསམ་བློ་བཏང་ན་ཟེར་ན། ད་ཁོ་མ་ནི་ངའི་མིག་གིས་མཐོང་ས་མེད་ན་རྒྱལ་ལ་ཆ་ཅེས་རག་བསམ་སྟེ། དེ་ནས་དཔེ་མི་འདྲ་མི་འདྲ་བཅོས་བཏང་ནོག་པ། ཡང་ན་ང་རང་ཤི་དང་ཡང་ན་ཁོ་ངའི་མིག་གིས་མཐོང་ཅེས་མེད་ན་རྒྱལ་ལ་ཆ་ཅེས་འདུག་བསམ་སྟེ། དེ་ནས་དཔེ་མགོ་ལོག་18་བསད་ནོག་པ་ཡ། འོ་དེ་ཟུག་ཡིན་ནོག་དེ་ཚང་མ་དེ་ནས་ཅི་ཡིན་ནོག་ཟེར་ན་ཅི་ཡིན་ནོག་ཟེར་ན་ཉོན་མོངས་པའི་ད་སྐྱོན། ད་ཐོག་མ་ཡོང་ཅེས་ཉོན་མོངས་ནས་ཡོང་དེ་ནོག་དེ་ཚང་མ། འོ་དེ་ཉོན་མོངས་དེ་ད་སྤང་དགོས་དེ་ནོག་གཞོམ་དགོས་དེ་ནོག་མེད་པར་བཅོ་དགོས་ཟེར་ནོག་དེ་ལྟའི་ཉོན་མོངས་གཞོམ་པ་ལ་རྟག་ཏུ་ཕྱིར་མི་ལྡོག་པར་བྱ། དེ་ཟུག་ད་ཉོན་མོངས་པ་ཅི་དང་ཅི་ཞིག་ཡིན་ན་དེ་ཉོན་མོངས་དེ་མེད་པར་བཅོ་ཅེས་ལ་དུས་རྟག་ཏུ། དུས་ཉི་མ་གཅིག་ཉི་མ་གཉིས། དེ་ནས་ཆུ་ཚོད་གཅིག་ཆུ་ཚོད་གཉིས་དེ་ཟུག་མ་ཡིན་པ་དུས་རྟག་ཏུ་དེ་ལ་ཉོན་མོངས་མེད་པར་བཏང་ཅེས་ཐབས་ཤེས་ལ་བརྩོན་དགོས་ཟེར་ནོག་ཟེར་ནོག་དེ་ལས་ཕྱིར་མི་ལྡོག་པར་བྱ་ཟེར། ཉོན་མོངས་གཞོམ་པར་བཅོ་ཅེས་ལ་སེམས་ཡོང་ང་ཕྱི་ལོགས་ལ་ཡོང་དགོས་ཟེར་མ་ནོག་ཨ་ངོ་ཉོན་མོངས་སྤང་བའི་ཐབས་ཤེས་ལ་ཚང་སེ་ཆ་དགོས་དང་། མདང་ལྟག་ལ་ཅིག་བྱུང་མ་སོང་འོ་དེ་ག་ཚོ་ཟེར་ནོག་པ་ཅི་ཟེར་ཤོག་ཉོན་མོངས་ལ་ནམ་ཡང་དེ་ནས་བཟོད་པ་བསྟེན་དགོས་ཟེར་མ་ནོག་ཉོན་མོངས་ལ་བཟོད་པ་བསྟེན་ན་དེ་ནས་ཉོན་མོངས་ཆེ་རུ་ཆེ་རུ་ཆ་ནོག་ཟེར་མི་འདུག་ཉོན་མོངས་ལ་བཟོད་པ་བསྟེན་དགོས་མ་ནོག་ཉོན་མོངས་སྐྱོན་མཐོང་བའི་སྒོ་ནས་ཉོན་མོངས་མེད་པར་བཅོ་ཅེས་ཐབས་ཤེས་འབད་བརྩོན་བཅོ་དགོས་ཟེར་ནོག་མདང་ལྟག་ལ་སོང་པ་འོ་དེ་དང་འདི་གཉིས་ད་ཙོག་ཙོག་ཡིན་ནོག་ཡ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་ཡུལ་བྲལ་ཏེ་ཟེར་འདུག་བ། འདི་ལ་བདག་གིས་ཞེན་བྱ་ཞིང་ཟེར་དུས། དེའི་ཉོན་མོངས་དེ་སྐྱོན་ལྟོས་ནས་ཆེད་དུ་གཉེར་ནས་དེ་ནས་ཉོན་མོངས་ལ་འཁོན་འཛིན་བྱས་ནས། འཁོན་དུ་བཟུང་ནས་ཡུལ་བྲལ་བྱ་ཟེར་དཔེ་དེ་ཀོ་མེད་པ་བཅོ་དགོས་ཟེར་ཡིན་ནོ་ཟེར་ནོ། འཁོན་དུ་བཟུང་ནས་ཡུལ་བྲལ་ཏེ། འོ་དེ་ཟུག་མོལ་འདུག་ད་དེ་ཉིད་ཀྱང་དེ་ནས་བསམ་བློ་ནན་ཏན་སལ་ལེ་ཡ། དེ་ཚིག་གཉིས་པའི་དོན་དག་པོ་དེ་ཟུག་ཞིག་ནོ། ད་དེ་ནས་འདིའི་མཇུག་ལ་རྟོགས་བརྗོད་ཅིག་སླེབས་ཏེ་ནོ། ཅི་རྟོགས་བརྗོད་སླེབས་ཏེ་ནོ་ཟེར་ན། རྣམ་པ་རྟེན་འབྲེལ་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་དེ་རྟོགས་བརྗོད་ཅི་ལ་དོན་ཟེར་ན། དེ་ནས་ད་ཉོན་མོངས་སྤང་བྱེད་ལ་ཉོན་མོངས་ལ་གཉེན་པོ་བསྟེན་དགོས་ཟེར་ནོ། ཉོན་མོངས་ལ་གཉེན་པོ་བསྟེན་ནས་སྤང་དགོས། གཉེན་པོ་ཟེར་ན་དེ་ཉིད་ཀྱང་ཁྱེད་ནས་ཡོད་ཚོ་དེ་ནས་ང་དང་ཅི་ཟེར་ཤོག་ད་དེ་ནས་དཔེར་ན་རྒྱལ་ཁབ་ཕན་ཚུན་གཉིས། དེ་ནས་ཨ་ཟུག་དམག་བཏང་ན་དམག་བརྒྱབ་ན། ད་ཨ་ངོ་ཆོ་དམག་དཔུང་དེ་མེད་པར་བཅོ་བྱེད་ལ་ཡང་ངོ་ཆོ་དམག་དཔུང་དེ་སྟོབས་ཆེན་པོ་ཤུགས་ཆེན་པོ་ཞིག་དགོས་ཟེར་ནོ། གོ་དོ་ལ་གཉེན་པོ་ཟེར་ནོ། དེ་ཟུག་སྟོབས་ཆེན་པོ་ཤུགས་ཆེན་པོ་ཞིག་ཡོད་ན་དེ་ནི་དམག་དེ་ལྡོག་ཐུབ་ཡོད་ནོ། འོ་དེ་ན་ཙོགས་སེ་ད་དེ་ཕེ་བོར་དེ་ནས་ཡང་ངས་དམག་རྒྱབ་དགོས་ཟེར་ཡིན་ནོ། དོ་ཞུ་སེ་མན། དམག་རྒྱབ་ཅེས་གོ་རྒྱ་ལས་ཅི་ཅང་མ་ནོག་པ། ད་ཡིན་ད་རྒྱལ་ཁབ་པའི་དོན་དག་ཡིན་མདོག་མདོག་ཡིན་ནོ། ད་ཁོ་དཔེ་དེ་འུ་ཐུག་ཐབས་ཟད་ཀྱི་ལས་ཀ་ནོ། དེ་ཚང་མ་མི་བསད་ཅེས་ལས་ཀ་ཤང་མ་ནི་ཅང་ཡོད་མེད་ཀ་དེ་ནང་ལ། ཡ་ཏོ་ངས་ཕེ་བོར་དེ་ད་དེ་བཞིན་དུ་དེ་ན་ཙོགས་སེ་དེ་ནས་ང་དང་ཉོན་མོངས་དེ་མེད་པར་བཅོ་བ་ལ། དེ་ལ་འཁོན་འཛིན་བཅོ་དགོས་ཟེར་ནོ། ཉོན་མོངས་ལ་འཁོན་འཛིན་ཟེར་དུས་ཉོན་མོངས་ལ་སྐྱོན་བལྟས་ནས་འདིའུ་མ་ནི་རྒྱ་ལས་མི་འདུག་འདིའུ་མ་ནི་འདིའུ་ངས་མེད་པ་བཏང་དགོས་འདུག་བསམ་ནས་སེམས་ནང་ལ་དེ་བསམ་བློ་འཁོར་ཟེར་ནི་ཟེར་ནོ། འཁོར་བའི་སང་ན། དེ་ཁོ་རང་ང་དེ་ཉོན་མོངས་ལ་འཁོན་འཛིན་བཅོ་མཁན་ཉོན་མོངས་མེད་པར་བཅོ་འདོད་ཀྱི་སེམས་དེ་ཡང་ཁོ་རང་ང་ཉོན་མོངས་ཡིན་གྱི་འདུག་ཟེར་དེ་ཟེར་རེ་འོང་ནོ་ཁ་ཅིག། ད་དེ་བོ་ལ་ང་དང་ཅི་ཟེར་ནོ་ཟེར་ན། རྣམ་པ་རྟེན་འབྲེལ་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། དེ་ཉོན་མོངས་མ་ནོ། ཁོ་ཉོན་མོངས་མེད་པར་བཅོ་མཁན་ཉོན་མོངས་འཇོམས་པར་བྱེད་མཁན་ཡིན་ནོ། ཉོན་མོངས་མ་ནོ། མན་པའི་སང་ན་དེ་ཟུག་ཉོན་མོངས་ལ་འཁོན་འཛིན་བྱས་ནས། ཉོན་མོངས་ལ་སྐྱོན་བལྟས་ནས་ཉོན་མོངས་སྤོང་བར་འདོད་པའི་བསམ་བློ། ཉོན་མོངས་མ་ནོ། དེ་ཉོན་མོངས་ཀྱི་གཉེན་པོ་ཡིན་ནོ། ཉོན་མོངས་མེད་པར་བཅོ་མཁན་དེ་ཡིན་ནོ། འོ་དེ་མོལ་ལེན་གྱིན་འདུག་ཉོན་མོངས་འཇོམས་བྱེད་མ་གཏོགས་སོ་མོལ་ཅེ། འོ་དེ་ཟུག་ཡིན་ནོ་ཡ། ད་དེ་ད་དེ་རིང་ངའི་དོན་དག་པོ་ཚང་མ་གཙོ་བོ་ཅི་ཁག་ཅན་ཡིན་གྱི་འདུག་ཟེར་ན། དེ་ནས་ང་དང་ཉོན་མོངས་ཟེར་མཁན་དེ་ངོས་འཛིན་ངོ་ཤེས་པར་བྱས་ནས་དེ་ཉོན་མོངས་ལ་སྐྱོན་བལྟས་ཏེ་སྤང་དགོས་ཤེས་མ་ཁག་ཅན་ཡིན་ནོ། འོ་དེ་ཟུག་དེ་ནས་སོ་སོའི་རྒྱུད་ཀྱི་ཉོན་མོངས་དེ་ལ་བྱ་ར་མ་ནི་མ་བྱས། བརྟག་དཔྱད་མ་ནི་མ་བྱས། དེ་ནས་མི་གཞན་དག་ལ་ཡུ་འཕང་དགོས་ཟེར་ནོ། ཨའོ་འཕང་དགོས་ཟེར་ནོ། ཨི་ཟུག་ཡོད་ག་དེ་ཟུག་ཡོད་ག་ཟེར། དེ་ནས་བཤད་དེ་ཆ་ན། དེ་ནས་ང་དང་དེ་ནས་འཇིག་རྟེན་ན་ཟེར་ཤེས་མ་ཡིན། ཁོའི་ཁ་གཏོང་ཕེ་ར་ཤང་བཏང་ནོག་པ། ཁོའི་ཕེ་ར་ཅང་ལྟ་ཅི་མེད་ཀ་ཁོ་རང་ལ་ལག་ལེན་ཅང་མེད་དེ་ནོག་ཟེར་མཁན་ཅིག་ང་དང་དུས་རྒྱུན་ཟེར་རན་ཆགས་ནོག་པ། འོ་དེ་སོང་པས་ད་སོ་སོའི་རྩིས་པའི་བསམ་བློ་མ་བཏང་ན་མི་ལ་བཤད་རྐྱང་བྱས་ན་འོ་དེ་ཟུག་ཞིག་ལངས་ཆགས་པ་ཡ། འོ་དེ་སོང་པས་ད་དེ་རིང་དོན་དག་པོ་དེ་ཟུག་ཡིན་ནོག་དེ་ནས་ཚང་མ་སྣང་ས་རྒྱལ་ལ་མཛད། དོན་གཉེར་རྒྱལ་ལ་མཛད། ཡ། འཇུ་ལེ། ཐུགས་རྗེ་ཆེ། དེ་རིང་འདི་ག་བོར་རན།